སེལ་ཡག་གི་ཐབས་སྟོན་མཁན་ཨེམ་ཆི་ནང་བཞིན་ཞིག་རེད། དཔེར་ན་ང་ཚོ་ན་ཚ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་ན་ཚ་དེ་དྲག་ཡག་ལ་ཡང་ཨེམ་ཆི་དེ་གལ་ཆེན་པོ་རེད་བ། གལ་ཆེན་པོ། ད་དེ་ལས་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ན་ཚ་དྲག་ཡག་ལ་ཡང་ད་སྨན་དེ་དཔེ་གལ་ཆེན་པོ་རེད་བ། ཨེམ་ཆི་ང་ཚོ་མཁས་པ་ཞེ་པོ་ཅིག་ཐུག་པ་ཡིན་ན་ཡང་ཨེམ་ཆིས་སྤྲད་ཡག་གི་སྨན་དེ་ཁྱོན་ནས་མ་ཟ་ན་ང་ཚོ་དྲག་གི་མ་རེད་བ། ད་འདི་ནང་བཞིན་གྱི་ང་ཚོ་ཆོས་དེ་སྨན་ནང་བཞིན་འདུ་ཤེས་བཞག་དགོས་ཡ་འདུག་བ། ད་ཆོས་དེ་ག་རེ་ཟེར་ན་ང་ཚོ་བསམ་བློ་ཡར་རྒྱས་བཏང་ཡག་གི་ཉམས་ལེན་དེ་རེད་བ། བསམ་བློ་ཁོང་ཁྲོ་ཞེ་སྡང་ཕྲག་དོག་བློ་ངན་པ་དེ་ཚོ་ཤུགས་ཆུང་རུ་བཏང་ཡག་བཟང་པོའི་བློ་དེ་ཚོ་ཤུགས་ཆེ་རུ་བཏང་ཡག་གི་ཉམས་ལེན་དེ་སྨན་ནང་བཞིན། ན་ཚ་དྲག་ཡག་ལ་སྨན་ནང་བཞིན། ང་རང་ཚོའི་སྡུག་བསྔལ་སེལ་ཡག་ལ་སྨན་ནང་བཞིན་འདི་བསམ་བློ་བཏང་དགོས། དཔེར་ན་སྐྱབས་འགྲོ་གལ་ཆེན་པོ་ཡིན་ཡག་རེད་ཟེར་ན་གི་ཆོས་གལ་ཆེན་པོ་ཡིན་ཡག་འདི་ཆགས་ཀྱི་འདུག་འདི་ནང་བཞིན་ང་ཚོ་གལ་ཆེན་པོ་རེད་ད་རེད་བ། ད་ང་ཡོང་གི་མ་རེད། ང་དེ་ག་ལ་ད་ལོ་ཡག་དེ་ཆེན་པོ་ཆགས་སོང་། ང་ཁྱིམ་པ་མི་ནག་ཡིན། ང་ལ་བཟའ་མི་སྤུ་གུ་ཡོད་རེད། ནང་མི་ཡོད་རེད། ད་ངས་ད་ཆོས་ཞེ་པོ་ཅིག་བྱེད་ཐུབ་ཀྱི་མ་རེད་བསམ་དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད་བ། ང་ཚོ་ས་སྐྱ་པཎྜི་ཏ་གིས་རིག་པ་ནངས་པ་འཆི་ཡང་བསླབ་ཟེར་ནས་སང་ཉིན་ཤི་གི་ཡོད་པ་ཡིན་ན་ཡང་ད་རིང་སློབ་སྦྱོང་བྱེད་དགོས་རེད། དཔེ་ཆ་ལྟ་དགོས་རེད། སློབ་སྦྱོང་བྱེད་དགོས་རེད་གསུང་གི་ཡོད། ག་རེ་ཟེར་ན། བག་ཆགས་ཁྱད་པར་ཅན་བཞག་གི་རེད། རིག་པ་ནངས་པ་འཆི་ཡང་ཡང་། ཚེ་འདི་ཁྱད་པར་མ་གྱུར་ཡང་། སྐྱེ་བ་ཕྱི་མར་སྤྱོད་པ་ཡང་། ནོར་ལ་རང་ཉིད་ཉམས་པ་འདྲ་ཟེར་གྱི་ཡོད་བ། བག་ཆགས་ཁྱད་པར་ཅན་བཞག་གི་རེད། ད་དེ་ནང་བཞིན་གྱི་ང་ཚོ་ཡོང་གི་མ་རེད་བསམ་ས་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཐོག་མ་མེད་པ་ནས་སངས་རྒྱས་ནས་ཡོད་མ་རེད། རེད་བ། ང་ཚོ་དང་གཅིག་པ་གཅིག་རྐྱང་རེད། འཁོར་བའི་ནང་ལ་འཁོར། སྡུག་བསྔལ་གྱི་ནང་ནས་གཅིག་པ་རེད། ཡིན་ན་ཡང་རིམ་པས་རིམ་པས་རིམ་པས་ཨ་ནི་འབད་རྩོལ་གནང་འདུག་བྱས་ནས་ཨ་ནི་ཡང་རིམ་པས་རིམ་པས་སངས་རྒྱས་པ་ཅིག་ཆགས་བསྡད་ཡོད། ང་ཚོ་ལ་ཡིན་པ་ཡིན་ན་ཡང་འབད་བརྩོན་བྱས་པ་ཡིན་ན་རིམ་པས་རིམ་པས་སངས་རྒྱས་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་འདི་བྱེད་དགོས་རེད། ད་དངོས་གནས་སྐལ་པ་བཟང་པོ་ཡིན་བསམ། ད་སོ་སོའི་ངོས་ནས་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཡིན་ད། ང་རང་ཚོའི་ད་ལྟའི་ལུས་རྟེན་དེ་རྩ་ཆེན་པོ་དེ་འཕྲོ་བརླག་བཏང་གི་མེད། འདི་བེད་སྤྱོད་ཡག་པོ་ཅིག་བྱེད་ཀྱི་ཡིན། ཚེ་འདི་ལ་ཕན་པ་སྐྱེ་བ་ཕྱི་མ་ལ་ཕན་པ་ཅིག་བྱེད་བསམ་བསམ་ཅིག་སེམས་ལ་བཞག་དགོས་རེད་བ། ཡ་ཡ། ཐུགས་རྗེ་ཆེ། ཨ་ནི་ཚང་མ་ཇུ་ལེ།